ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏྲ་མིར་ཛེ་ལན་སི་ཀི་གིས་ཡུལ་འདིའི་ནང་ལ་ཤིན་ཏུ་དཀོན་པའི་གཏེར་རྫས་ཀྱི་ཐོན་ཁུངས་ཡོད་པའི་ས་ཁུལ་ཁག་མཛུབ་སྟོན་བྱེད་པའི་ས་བཀྲ་གསར་པ་ཞིག་གསར་འགོད་པ་ཚོ་ལ་འགྲེམས་སྟོན་གནང་ཡོད་པ་རེད། Ну, цены цьому གཏེར་རྫས་འདི་དག་རིན་ཐང་བྲལ་བ་རེད། དངུལ་གྱི་རིན་གོང་ཧ་ཅང་ཆེན་པོ་རེད། དེ་འདྲ་ཡིན་ཙང་ང་ཚོས་སྲུང་སྐྱོབ་བྱེད་དགོས་ཀྱི་རེད། ཨ་མི་རི་ཀས་འདི་ཚོ་ལ་འདོད་པ་ཡོད་ན་ང་ཚོས་གྲོས་མཐུན་ཞིག་འཇོག་རྒྱུ་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། So we're looking to do a deal with Ukraine. དེ་འདྲ་ཡིན་ཙང་ཡུ་ཀེ་རེན་གྱི་གཏེར་རྫས་དེ་དག་ང་ཚོ་ལ་སྤྲད་པ་ཡིན་ན་ང་ཚོས་གྲོས་མཐུན་ཞིག་འཇོག་རྒྱུར་གྲ་སྒྲིག་ཡོད། སྲིད་འཛིན་ཌོ་ནལ་ཊམ་གྱི་རྒྱལ་དོན་སྲུང་སྐྱོབ་བློ་འདོན་པ་མའིག་ཝོལ་སི་གིས་ཀྱང་རེས་གཟའ་ཉི་མའི་ཉིན་མོ་ཡུ་ཀེ་རེན་གྱི་རང་བྱུང་གཏེར་ཁའི་དངོས་རྫས་དེ་དག་བརྒྱུད་ནས་ཨ་མི་རི་ཀས་ཡུ་ཀེ་རེན་ལ་རོགས་རམ་གནང་རྒྱུར་དགོངས་བཞེས་གནང་གི་ཡོད་རེད་ཅེས་གསུངས་ཡོད་པ་རེད། རང་བྱུང་གཏེར་རྫས་དེ་དག་ནི་གློག་ཤུགས་འཕྲུལ་འཁོར་དང་གློག་གི་འཕྲུལ་ཆས་བཟོ་རྒྱུར་རྒྱུ་ཆ་གལ་ཆེན་ཞིག་ཡིན་པ་རེད། འོན་ཀྱང་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཡུ་ཀེ་རེན་གྱི་རང་བྱུང་གཏེར་རྫས་བརྒྱ་ཆ་20ལྷག་ཙམ་ཞིག་དེང་སྐབས་ར་ཤི་ཡའི་དབང་འཛིན་འོག་ཡོད་པ་རེད། སྲིད་འཛིན་ཛེ་ལན་སི་ཀི་གིས་གསུངས་དོན་བྱས་པ་ཡིན་ན། ཡུ་ཀེ་རེན་གྱི་དི་ནི་པུ་རོ་མངའ་ཁུལ་དེ་ནི་རང་བྱུང་གཏེར་རྫས་ཀྱིས་རབ་ཏུ་ཕྱུག་པའི་མངའ་ཁུལ་ཞིག་ཡིན་པ་དང་། གལ་སྲིད་ར་ཤི་ཡ་ཡིས་གཏེར་རྫས་དེ་དག་དབང་འཛིན་བྱས་པ་ཡིན་ན། གཏེར་རྫས་དེ་དག་ཨ་མི་རི་ཀའི་ཁ་གཏད་དགྲ་ཟླ་ཨི་རན་དང་བྱང་ཀོ་རི་ཡ་ལྟ་བུའི་ལག་ཏུ་ཤོར་ཉེན་ཡོད་པ་རེད། ཡུ་ཀེ་རེན་གྱིས་གཏེར་རྫས་དེ་དག་སྲུང་སྐྱོབ་བྱེད་རྒྱུའི་དོན་དུ་མི་མེད་འཕུར་གྲུ་བཏང་ནས་དི་ནི་པུ་རོ་གཙང་པོའི་རྒྱུད་དུ་ར་ཤི་ཡའི་དཔུང་དམག་ལ་གཏོར་རྒོལ་བྱེད་བཞིན་པ་རེད། ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏྲི་མིར་ཛེ་ལན་སི་ཀི་གིས་གསུངས་དོན་བྱས་པ་ཡིན་ན། དེ་སྔའི་ཨུ་རུ་སུ་སྤྱི་མཐུན་དུས་རབས་ཀྱི་ས་ཁམས་བརྟག་དཔྱད་ཀྱི་གནས་ཚུལ་ཁག་བརྒྱུད་ནས། རང་བྱུང་གཏེར་རྫས་གལ་ཆེན་དེ་དག་གི་འབྱུང་ཁུངས་ས་གནས་གང་དུ་ཡོད་པ་དེ་དག་ར་ཤི་ཡ་ལ་དེང་སྐབས་ཤེས་རྟོགས་ཡོད་པ་རེད། ཡུ་ཀེ་རེན་གྱི་རྒྱལ་ས་ཀིའུབ་རུ་ཡུ་ཀེ་རེན་གྱི་མཁའ་དམག་དཔུང་སྡེས་བརྗོད་དོན་བྱས་པ་ཡིན་ན། ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་མི་མེད་འཕུར་གྲུ་139ལྷག་ཙམ་ཞིག་གློད་གཏོང་བྱས་པའི་ནང་ནས་ཡུ་ཀེ་རེན་གྱི་དཔུང་དམག་གིས་མང་ཆེ་བ་དེ་གཏོར་བཤིག་བཏང་ནས་འཐབ་འཁྲུག་མུ་མཐུད་བྱེད་བཞིན་པ་རེད། དེའི་བར་ན་ཡུ་ཀེ་རེན་གྱིས་ར་ཤི་ཡ་ལ་ཁ་གཏད་དམག་འཐབ་བྱ་རྒྱུར་ཡུལ་དེའི་དྲག་པོའི་སྟོབས་ཤུགས་ཇེ་ཆེར་གཏོང་ཐབས་སུ་དམིགས་ཏེ། སྔ་ལོ་འཇར་མ་ནིའི་གྲོས་ཚོགས་ཀྱིས་ཡུ་ཀེ་རེན་ལ་ཨ་སྒོར་དུང་ཕྱུར་107ལྷག་ཙམ་ཞིག་གི་དམག་དོན་རོགས་རམ་གནང་ཡོད་པ་རེད། འཇར་མ་ནི་ཡུལ་དེ་ལ་དཔུང་དམག་ཆིག་འབུམ་79000ལྷག་ཙམ་ཞིག་ཡོད་པ་དང་། ཕྱི་ལོ་2031གི་ནང་ལ་དཔུང་དམག་གི་གྲངས་འབོར་དེ་23000ལྷག་ཙམ་ཞིག་ཟིན་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་པ་རེད། Europe has changed because of the war in Ukraine. ཡུ་ཀེ་རེན་གྱི་ནང་ལ་དམག་འཁྲུག་འདིའི་རྐྱེན་གྱིས་ཡུ་རོབ་ཀྱི་ནང་ལ་གནས་སྟངས་འགྱུར་བ་ཕྱིན་ཡོད་རེད། འགྱུར་བ་འགྲོ་བཞིན་པའི་གནས་སྟངས་ལ་བརྟེན་ནས་མ་འོངས་པ་ལ་དམག་འཁྲུག་ཞིག་ཡོང་སྲིད་པར་གྲ་སྒྲིག་བྱེད་དགོས་ཀྱི་རེད། རིང་མིན་གཟའ་འཁོར་འདིའི་ནང་ལ་འཇར་མ་ནིའི་ནང་ལ་ཕྱི་ཟླ་2པའི་ཚེས་14ནས་16གི་བར་ལ། མིའུ་ནིག་བདེ་འཇགས་ཚོགས་འདུ་དེའི་ནང་ལ་རྒྱལ་སྤྱིའི་དབུ་ཁྲིད་ཚོས་གནད་དོན་གཞན་ཁག་ཐེ་བའི་ཡུ་ཀེ་རེན་གྱི་ཆེད་དུ་དམག་དོན་རོགས་རམ་གྱི་སྐོར་ལ་གྲོས་བསྡུར་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།